ཐོག་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་སྐོར་ལ་ཊེཌ་གཏམ་བཤད་གནང་རྒྱུ། བཞུགས་སྒར་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་50་འཁོར་གྱི་གསོལ་སྟོན་ལྷན་རྒྱས་ཡོངས་ལ་འཚམས་འདྲིའི་གྲངས་མེད་ཞུ་བ་དང་། ཡང་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་སྲུང་བརྩི་ཞུ་ཡི་ཡོད་པར་བརྟེན། ད་ཐེངས་ཀྱི་ལས་རིམ་དེ་བཞིན་གོ་སྟོན་དང་འབྲེལ་བའི་ལས་རིམ་ཞིག་ཡིན་པར་སོང་ཙང་། གུས་པ་རང་ཉིད་ནས་བརྗོད་གཞིའི་ཁོར་ཡུག་སྲུང་སྐྱོབ་ཐོག་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་སྐོར་གྲ་སྒྲིག་ཞིག་བྱས་ཡོད། སྔོ་ཞིང་ལྗང་ལ་མཛེས་སྡུག་ལྡན་པ། མི་དང་དུད་འགྲོ་སྲོག་ཆགས་གྲངས་མེད་ཀྱིས། ས་གཞིའི་རང་བྱུང་ཁམས་འདི་མ་བསྐྱབས་ན། འཛམ་གླིང་ཞི་བདེ་ཟེར་བ་སྐྱག་རྫུན་རེད། ད་ལྟ་རྣམ་པ་ཚོ་ཚང་མས་མཉམ་དུ་གཟིགས་བཞིན་པ་དེ། འཛམ་གླིང་འདིའི་ནང་དུ་བཟོ་གྲྭ་དེ་འདྲ་བ་ཁྲི་ཕྲག་འབུམ་ཕྲག་མང་པོས་ཆུ་ཚོད་24་དུ་བར་སྣང་གཡས་གཡོན་དེ་འདྲ་བཏང་ན། འཛམ་གླིང་འདིའི་ཁོར་ཡུག་ལ་འགྱུར་ལྡོག་ག་འདྲ་འགྲོ་འདུག་ཁྱེད་ཚོ་ཚང་མས་མཁྱེན་གསལ་རེད། འཛམ་གླིང་འདི་ལ་ཞི་བདེ་ཞིག་ཡོང་ས་རེད་པས། ཁྱེད་རང་ཚོ་ཚང་མས་བསམ་བློ་ཞིག་གཏོང་དང་། ད་ལྟ་བཟོ་གྲྭ་ཆེན་པོའི་བདག་པོ་དང་སྟོབས་ཆེན་རྒྱལ་ཁབ་ཚོའི་འགོ་ཁྲིད་ཚོའི་བྱེད་སྟངས་ལ་ལྟ་ན། མ་འོངས་པར་ཕྲུ་གུ་ང་ཚོའི་མི་རབས་སྐབས་འཐུང་རྒྱུ་ཆུ་གཙང་མ་དང་རྔུབ་རྒྱུ་རླུང་གཙང་མ་ཞིག་མེད་པར་སྲོག་རླུང་ཞིག་གྲབས་ལ་འཁྱེར་ནས་འགྲོ་དགོས་པའི་དུས་ཅིག་ཤར་རེད། ཉེན་ཁ་ཧ་ཅང་ཆེན་པོ་འདུག་དེ་བཞིན་བཟོ་གྲྭ་ཆེ་ཆུང་འདྲ་མིན་ནང་ཚད་ལས་བརྒལ་བའི་དངོས་པོ་འཛུགས་སྐྲུན་བྱས་ནས་ཁོར་ཡུག་ལ་ཉེན་ཁ་ཆེན་པོ་ག་འདྲ་འདུག་ལྟོས་དང་། ང་ཚོས་མི་གཞན་ལ་ཕར་མགོ་མ་བཙུགས་གོང་། ཚང་མས་ཁ་ནང་དུ་ཕྱོགས་ཏེ་བསྡད་ནས་བསམ་བློ་ཞིག་གཏོང་དང་། ང་ཚོས་རང་གི་ཁོར་ཡུག་ལ་གད་སྙིགས་ག་ཚོད་གཏོང་གི་འདུག་དེ་དག་རང་གིས་བཟོས་པའི་གོམས་གཤིས་ངན་པ་ཞིག་རེད། དེར་བརྟེན་གཟུགས་པོ་རྙིང་པ་བསམ་བློ་སེམས་པ་བཏང་ནས་རང་གི་ཁོར་ཡུག་གཙང་མ་ཉར་ཐུབ་པ་ནི་རང་གཞན་གཉིས་ལ་ཁེ་ཕན་ཆེན་པོ་ཞིག་ཡོང་གི་རེད། ཉིན་ཤས་གོང་ང་ཚོས་རང་སྐྱོང་ཚེ་རིང་རྒན་ལགས་ནས་གསུང་ཡས་བྱས་ན། འདས་པའི་ལོ་50་གོང་ང་ཚོས་གད་སྙིགས་བེད་སྤྱོད་བྱས་པ་དེ་དེའི་གོང་གི་ལོ་བཅུ་ཕྲག་མང་པོའི་གོང་ཤོག་བེད་སྤྱོད་བྱས་པ་ལས་ལྡབ་བཞིས་མང་བ་ཆགས་འདུག་ཅེས་དྲ་རྒྱའི་ནང་འཁོད་འདུག་གསུངས་བྱུང་། དེ་ནི་ཧ་ཅང་གི་ཞེད་སྣང་དང་དངངས་སྐྲག་སྐྱེ་དགོས་པའི་གནད་དོན་ཞིག་རེད། དམིགས་བསལ་ཕྲུ་གུ་ང་ཚོའི་མི་རབས་སྐབས་ཞི་བདེ་ལྷིང་འཇགས་ཤིག་ཡོང་ས་རེད་པས། བྱས་ཙང་ཚང་མས་དེ་ལ་ངེས་པར་དུ་དོ་སྣང་ཞིག་བྱེད་དགོས། Oh God. Oh dear God. ངས་འཁྱགས་རོམ་བཞུས་པ་དེ་ལ་དམིགས་བསལ་འགྲེལ་བརྗོད་བྱེད་ཀྱི་མིན། ཁྱེད་རང་ཚོ་རྣམ་དཔྱོད་ལྡན་པ་ཞིག་ཡིན་དུས་རྣམ་དཔྱོད་ཅན་ལ་ཕྱོགས་ཙམ་གཅིག་བསྟན་ཟེར་བ་ལྟར་ཕྱོགས་ཙམ་གཅིག་ལྟ་ན་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད། ད་ལྟ་ང་ཚོ་ལ་དཔལ་འབྱོར་དང་འཛུགས་སྐྲུན་གྱི་སྟོབས་ཤུགས། ཚན་རིག་གི་ལག་རྩལ་དང་ནུས་པ་གོ་མཚོན་དང་མེ་ཤུགས་འཕུར་མདའ་མིའི་སྟོབས་ཤུགས་དང་ནུས་པ་གང་འདྲ་ཞིག་ཡོད་ཀྱང་ང་རང་ཚོའི་ཁྱིམ་ཚང་ཡང་ན་སོ་ཡི་གོ་ལ་དེ་སྲུང་སྐྱོབ་བྱ་དགོས། གལ་སྲིད་ང་ཚོས་དེ་འདྲ་ཞིག་མ་བྱས་ན་ཁོང་ཚོས་དུས་ནམ་ཡང་ཉན་གྱི་མ་རེད། དེར་བརྟེན་ང་ཚོས་གང་བྱེད་དགོས་ཟེར་ན། ཡིད་འོང་རང་བྱུང་ཁམས་ཀྱི་ས་གཞི་འདི། ངུ་འབོད་མ་བཟོ་གོང་ལ་ཆིག་སྒྲིལ་གྱིས། སྲིད་བློན་སྲིད་འཛིན་མཉམ་འབྲེལ་རྒྱལ་ཚོགས་འདི། ངོ་རྒོལ་འཐབ་རྩོད་སྲུང་སྐྱོབ་བྱ་དགོས་སྙམ། Holy sh-. བཟོ་གྲྭ་ཆེན་པོའི་བདག་པོ་དང་སྟོབས་ཆེན་རྒྱལ་ཁབ་ཁག་གི་འགོ་ཁྲིད། མཉམ་འབྲེལ་རྒྱལ་ཚོགས་མདུན་ཞི་འབོད་ངོ་རྒོལ་འཐབ་རྩོད་ག་འདྲའི་བྱུང་ན་བྱས་ནས་ང་ཚོས་ས་ཡི་གོ་ལ་དེ་སྲུང་སྐྱོབ་བྱ་དགོས། གལ་སྲིད་ང་ཚོས་དེ་འདྲ་ཞིག་མ་བྱས་ན་ཁོང་ཚོས་དུས་ནམ་ཡང་ཉན་གྱི་མ་རེད། དེ་ནི་འཛམ་གླིང་ཞི་བདེ་བསྐྲུན་པའི་རྩ་བ་ཡིན་ལ་རྩ་བ་ཐམས་ཅད་ཀྱི་ཨ་མ་དེ་རེད་བསམ་གྱི་འདུག་ཁྱེད་རྣམ་པས་དེ་མཉམ་དུ་ལྗགས་ཀློག་ཞིག་གནང་དང་། ཞི་བདེ་འདོད་ན་རིན་ཆེན་གསེར་གྱི་ས་འདི་སྲུངས། འཛམ་གླིང་ཞི་བདེ་འདོད་ན་རིན་ཆེན་གསེར་གྱི་ས་འདི་སྲུངས། འཛམ་གླིང་ཞི་བདེ་འདོད་ན་རིན་ཆེན་གསེར་གྱི་ས་འདི་སྲུངས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཀརྨ་བློ་བཟང་དབང་འདུས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཀརྨ་བློ་བཟང་དབང་འདུས་ལགས། ག་ས་ད་རིང་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ངའི་མིང་ལ་ཀརྨ་བློ་བཟང་དབང་འདུས་ཟེར་གྱི་ཡོད། ང་འཛིན་གྲྭ་ལྔ་པ་ཡིན། ང་ད་ལྟ་ཨག་གླིང་དགེ་སློབ་ནང་ལ་སློབ་སྦྱོང་བྱེད་བཞིན་པ་ཡོད། ལགས་སེ། ཨ་ནི་ཀརྨ་ལགས། ཨ་ནི་ད་རིང་ཁྱེད་རང་གིས་ཨ་ནི་གོ་སྟོན་དང་ལས་རིམ། གོ་སྟོན་ལས་རིམ་དང་འབྲེལ་བའི་གི་ཨ་ནི་གཏམ་བཤད་འདུག་བཏང་གནང་ཡོད་རེད། ཨ་ནི་འདིའི་ཐོག་ལ་ཨ་ནི་ཁྱེད་རང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ན། ནང་དོན་གཙོ་བོ་དེ་ག་རེ་ཟེར་ན། ང་ཚོའི་གི་ས་ཡི་གོ་ལ་དེ་སྲུང་སྐྱོབ་བྱ་དགོས་རེད་ཟེར་རེད། གལ་སྲིད་ང་ཚོ་དེ་བཟོ་གྲྭ་ཆེན་པོའི་བདག་པོ་དང་སྟོབས་ཆེན་རྒྱལ་ཁབ་ཚོས་ཀྱི་ཁོ་རང་ཚོས་ཁོ་རང་གི་གཅིག་པོ་དོན་དག་བྱེད་རྒྱུ་ལ་ཅིག་རེད། བཟོ་གྲྭ་ཆེན་པོ་ཡིན་རེད་རྒྱབ་བྱས་ནས་ང་ཚོ་གི་མཁའ་རླུང་དང་བཏུང་རྒྱུ་ཆུ་གཙང་མ་དང་འོ་དེ་ཚང་མ་བཟོ་རོགས་ཟེར་ནས་ར། ང་ཚོ་རྗེས་མ་ང་ཚོ་མི་རབས་སྐབས་ལ་འཐུང་རྒྱུ་ཆུ་གཙང་མ་དང་རྔུབ་རྒྱུ་རླུང་གཙང་མ་ཞིག་མེད་པ་ལ་སྲོག་རླུང་ཞིག་རྒྱབ་ལ་ཁྱེར་ནས་སླེབས་འགྲོ་དུས་ཉེན་ཁ་ཆེན་པོ་ཞིག་ཆགས་མ་རེད་པས། དེར་བརྟེན་ང་ཚོ་གི་ཁོར་ཡུག་གཙང་མ་ཉར་དགོས་པ་ནི་རང་གཞན་གཉིས་ལ་ཁེ་ཕན་ཆེན་པོ་ཞིག་ཡོང་གི་རེད། འོ་དེ་བྱས་ནས་ང་ཚོ་ཚང་མ་གི་ག་དུས་ཡིན་ཡང་རང་གཞན་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་རེད། ཐུགས་རྗེ་གནང་། སློབ་མ་བསྟན་འཛིན་དབང་རྒྱལ་ནས་How to raise your child with a growth mindset ཞེས་པའི་དབྱིན་ཇིའི་ནང་ཊེཌ་གཏམ་བཤད་གསུང་གནང་རྒྱུ། Hello and warm greetings to everyone. I am very glad to here today to talk a little bit about parenting. It feels a bit strange to be up here talking about parenting, especially as a student, but it's something very essential. And I'm happy to share some of my opinions with you. It's also a special time because we are celebrating His Holiness 90th birthday. His message of kindness is something we can all learn from. I am very excited as our school is also celebrating 50 years. That's truly a pride moment for all of us. Let me begin my talk. Today, I'm here to share my opinion that parents should listen to kids. First, I will tell you a story of a monkey present experiment. Scientists caught a monkey from the wild and put it into a cage and made a barbed wire, which is very strong. In the beginning, monkey tried to escape, but this hurt every time. Finally, the monkey stayed in the middle and didn't try to escape anymore. Scientists changed the barbed wire cage into an easy broken cage with a similar appearance. But the monkey still stays in the middle and never tried to break the fence anymore. Sometimes I feel just like this monkey. Now I will share a story of a mine. It's my birthday, my own birthday. I finished all my homework. I want to go out to play with my friends. I asked my mom, "Mom, can I please go out?" She said no. I want to please her. So I washed dishes and I made breakfast. I asked again, but they disagreed. So then I baked my cake, I cleaned my room, I even scrubbed the floor. But then no was a response. So finally, I had to agree to do extra homework. As they wished, I spent 3 hours of dog time until 6 p.m. And it's time for dinner. My dad said, "Let's go out to eat after dinner." I miss my friends so much. I just want to sit on a couch and meet up my friends. But my parents have different plans. They took me to show about science, which I'm not interested in. After all of that, it's bedtime and it's the end of my day. After all of that, I feel like all my ideas would be rejected and my day was ruined by my parents. This is the typical kind of parents who always say no. Parents make their kids passive. The passive parents do everything they want because they think that their parents not let them to do anything what they want. There is an important concept in child psychology. It's the way to achieve goals. It includes the child climb by themselves, make decision by themselves. It's the only way how kids learn. Parents should let their kids learn from their own failures. When the parents tell that the oven, the fire is dangerous, even if the kids say, "Yes, I understand, I don't," kids will still try and get hurt until then they know what their parents mean so. Let's see the result of parenting. 84.3% of students felt overwhelmed. 65% feel very sad. 57% feel very lonely. 51.3% experience anxiety. And 8% even attempted suicide. Here's my suggestion for the future. Parents, we need you when we are falling down, when we are in trouble. We want your encouragement to help us conquer difficulties by ourselves. Please trust us. If you do something more than ideas you suggest, because your decision may not be the same as ours. Sometimes being different is an advantage. Kids have their own life. Just give us a chance. Please trust us. Thank you. བཀྲ་ཤིས་བདེ་ལེགས་བསྟན་འཛིན་དབང་འདུས་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དབང་འདུས་ལགས། Give me brief introduction of yourself. My name is Tenzin Wangden. I read in class 5. I'm from TCV Ogling School. བསྟན་འཛིན་དབང་འདུས་ལགས། Say something about your topic on parenting. I talked on parenting. Parents, we need you when we are falling down, when we are in trouble. We want your encouragement to help us conquer difficulties by ourselves. Please trust us. If you do something more than ideas you suggest, because your decision may not be the same as ours. Sometimes being different is an advantage. Kids have their own life. Just give us a chance. Please trust us. Thank you. ལྔ་པའི་སློབ་མ་བསྟན་འཛིན་གཡུ་མཚོ་ལགས་ནས་སློབ་མ་ཞིག་གི་ཉིན་རེའི་བྱ་གཞག་ནང་ཞི་བདེ་སྒྲུབ་ཐབས་དང་འབྲེལ་བའི་ཊེཌ་གཏམ་བཤད་གསུང་གནང་རྒྱུ། དེ་རྗེས་ཀུན་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། རང་རེའི་ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་དུས་སྲུང་བརྩི་དང་ཆབས་ཅིག་ལ་དྭགས་བོད་ཕྲུག་ཁྱིམ་སྡེ་དེ་བཞིན་མི་ལོ་50ཧྲིལ་པོ་འཁོར་བའི་གསེར་གྱི་དུས་སྟོན་དང་གུས་མོའི་སློབ་ཕྲུག་ཞིག་གི་ཞི་བདེ་སྒྲུབ་ཐབས་དང་འབྲེལ་བའི་གནད་དོན་གལ་ཆེ་ཁག་གསན་གཟིགས་ཡོང་བར་ཞུ། སྤྱིར་ཞི་བདེ་ནི་འགྲོ་བ་མིའི་སྤྱི་ཚོགས་ནང་དགོས་མཁོ་ཞིག་ཡིན། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་སེམས་ཀྱི་ཞི་བདེའི་རྩ་བ་ནི་སེམས་བཟང་པོ་བྱེད་རྒྱུ་དེ་ཡིན། ཞེས་སེམས་ཀྱི་ཞི་བདེའི་གལ་ཆེ་སྐོར་བཀའ་སློབ་ཡང་ཡང་སྩལ། མི་རྒན་གཞོན་བར་གསུམ་ཚང་མས་རང་རང་སོ་སོའི་ནུས་པ་སོགས་ལ་བསྟུན་ཏེ་ཞི་བདེ་སྒྲུབ་ཐབས་འདྲ་མིན་ཞིག་ཡོད། དེ་ནི་སོ་སོའི་ནང་སེམས་པའི་ཀུན་སློང་འཁྱེར་ཕྱོགས་ལ་བསྟུན་བདེ་བ་དང་སྡུག་བསྔལ་གྱི་ཚོར་བ་འདྲ་མིན་ཞིག་ཡོང་གི་ཡོད། ང་ཚོའི་སློབ་ཕྲུག་ཞིག་ཡིན་པའི་ཆ་ནས་རང་ཉིད་ཀྱི་བསམ་བློའི་ཐོག་ནས་ཁོར་ཡུག་ཆུང་ཆུང་ཞིག་ནས་ཞི་བདེ་སྒྲུབ་དགོས་པ་ཧ་ཅང་གལ་ཆེ། དང་ཐོག་དགེ་རྒན་གྱིས་སློབ་ཚན་ཁྲིད་སྐབས་སློབ་ཕྲུག་རང་ཉིད་ནས་གང་ཐུབ་ཤེས་པར་འབད་བརྩོན་བྱེད་པ་དང་། དེ་ལ་དགའ་ཞིང་སྤྲོ་ཞིང་བསམ་པའི་ཐོག་ནས་སྦྱང་བརྩོན་བྱེད་པ་ནི། ཕྱིས་སུ་དགེ་རྒན་དང་ཕ་མ་ཡང་རང་ཉིད་ཀྱི་སློབ་སྦྱོང་ལ་ཡར་རྒྱས་བྱུང་བར་ཤུགས་རྐྱེན་ལེགས་པོ་ཞིག་བྱུང་ཚེ། རང་དང་དགེ་རྒན་དེ་བཞིན་ཕ་མ་དགའ་བ་བྱུང་ན། དེས་སློབ་ཕྲུག་གི་ཞི་བདེ་སྒྲུབ་ཐབས་གཙོ་བོ་ཞིག་ཀྱང་ཡིན། གཉིས་པ། སློབ་གྲྭའི་ནང་དུ་འགྲན་བསྡུར་གྱི་བསམ་བློ་མ་བྱེད་པར། རང་ཉིད་ཀྱི་སློབ་སྦྱོང་ཡར་རྒྱས་ལ་དམིགས་ཏེ། འཛིན་གྲྭའི་ནང་སློབ་ཚན་གང་བསླབས་པ་དེས་མ་འོངས་པར་སོ་སོའི་མི་ཚེ་མདུན་ལམ་ལ་ཕན་པ་ཡོང་ཐབས་ཆེད། སློབ་ཕྲུག་ཆེ་བ་རྣམས་ཀྱི་རིག་པའི་ཡར་རྒྱས་ཁ་ཕྱོགས་ལ་ལྟ་བར་བརྟེན། དཔེར་ན། སློབ་ཕྲུག་ཆེ་བས་གྲུབ་ཐོབ་ཚོ་ཀློག་པ། དགེ་རྒན་དང་ཕ་མར་གུས་བརྩི་བྱེད་པ་ནི་སློབ་ཕྲུག་ཆུང་བ་ལ་མིག་དཔེ་བསྟན་པ་ནི། ཁོ་ཚོའི་ཕྱིས་སུ་དགེ་རྒན་སློབ་བུ་དང་གུས་བརྩི་བྱེད་པར་ཤུགས་རྐྱེན་ཐེབས་པ་བཅས་ཡིན། གསུམ་པ། གྲོགས་པོ་དང་གྲོགས་མོས་མཉམ་དུ་འཆམ་པོ་བྱེད་པ་དང་། སྐབས་རེ་སློབ་མ་ནང་ཁུལ་འཁྲུག་འཛིང་སོགས་བྱུང་ཚེ། ལམ་སེང་ཁོང་ཁྲོ་མ་བྱེད་པ་བྱས་ནས། རང་ཉིད་ཀྱི་ནོར་འཁྲུལ་ལ་ཁས་ལེན་བྱས་ནས་དགོངས་དག་ཞུས་པ་ནི། ཕན་ཚུན་གཉིས་ཀར་ཞི་བདེ་ཡོང་ཐུབ། བཞི་པ། སློབ་ཕྲུག་ནང་ཁུལ་འཕྱ་སྨོད་སོགས་མ་བྱེད་པར། གཅིག་གིས་གཅིག་ལ་རོགས་པ་གང་ཐུབ་ཐུབ་བྱེད་དགོས། དཔེར་ན། སློབ་སྦྱོང་སློབ་གཉེར་བྱེད་པ་ནི་གཅིག་ཕན་གཅིག་གྲོགས་ཀྱིས་རང་ཉིད་ཀྱང་སློབ་ཚན་ཡག་པོ་ཤེས་པ་མ་ཟད། སློབ་ཕྲུག་གཞན་དེ་ཡང་སློབ་སྦྱོང་ལ་ཡར་རྒྱས་བྱུང་བའི་ཕན་ཐོགས་ཆེན་པོ་ཞིག་ཀྱང་ཡོང་ཐུབ། ལྷན་རྒྱས་བརྙན་ཐུང་དེ་ལ་གཟིགས་དང་། ལྔ་པ། གཞན་ཡང་སློབ་གྲྭའི་ནང་དུ་མེ་ཏོག་ཆུ་བླུགས་ཡས་དང་འཛིན་གྲྭ་གཙང་མ་བཟོ་བ། དེ་དག་ལ་གཡོ་སྒྱུ་སོགས་གང་ཡང་མ་བྱེད་པ་བྱས་ནས། དེས་རང་ཉིད་ཀྱི་ལས་འགན་དང་གཙོ་བོ་འཛིན་གྲོགས་དང་ཡང་སྒོས་སློབ་གྲྭའི་ཁོར་ཡུག་གཙང་མ་ཡོང་བའི་ ཆེན་པོ་ཞིག་ཀྱང་ཡོང་འདུག་དྲུག་པ། གུང་གསེང་གི་དུས་སུ་ལག་ཐོགས་ཁ་པར་དང་དོན་མེད་དུས་ཚོད་ཆུད་ཟོས་སུ་མ་བཏང་བར་ནང་གི་ལས་ཀ་ཆུང་ཙག་རེ་བྱེད་དགོས། ནང་མི་མཉམ་དུ་དགའ་བ་དང་སྐྱིད་པོའི་ཐོག་ནས་གུང་གསེང་བཏང་དགོས། བདུན་པ། སློབ་ཕྲུག་ནང་སྒོའི་ཅ་དངོས་སོགས་ལ་ངོམ་སོ་མི་བྱེད་པར། གཞན་གྱི་སེམས་ལ་ཕོག་ཐུག་འགྲོ་བའི་ཉེན་ཁ་ཡོད་པར་ཡིད་གཟབ་བྱེད་དགོས། བརྒྱད་པ། ཕ་མ་གཉིས་ལ་རྙོག་དྲ་མ་བཤད་པར་ཁོང་གཉིས་ཀྱིས་ལམ་སྟོན་གང་གནང་པ་དེ་རང་ཉིད་ཀྱི་དགོས་མཁོ་མ་གཏོགས་གཞན་ཕ་མའི་དངུལ་འཕྲོ་བརླག་ཏུ་མི་གཏོང་བ་བྱེད་དགོས། དགུ་པ། དེ་ལྟར་ན་ང་ཚོ་སློབ་ཕྲུག་ཞིག་ཡིན་པའི་ཆ་ནས་རང་ཉིད་ཀྱི་བསམ་བློའི་ཐོག་ནས་ཁོར་ཡུག་ཆུང་ཆུང་ཞིག་ནས་ཞི་བདེ་སྒྲུབ་ཐབས་འབད་བརྩོན་བྱེད་པ་དེས་ཆེ་བའི་སྤྱི་ཚོགས་ལ་ཞི་བདེ་སྒྲུབ་དགོས་པ་ཧ་ཅང་གལ་ཆེ། མཐའ་དོན། ད་ཆ་ང་ཚོ་རང་བཙན་ཤོར་ནས་མི་ལོ་65ཧྲིལ་པོ་ཕྱིན་ཡོད་པ་རེད། བོད་ཀྱི་ནང་ལ་ལོ་ཆུང་བྱིས་པ་ང་ཚོ་ལྟ་བུར་མཚོན་ན། ཁོང་རྣམས་ལ་བོད་ཡིག་སྦྱང་རྒྱུའི་གོ་སྐབས་ཡོད་དམ་མེད། ལྷན་རྒྱས་མནོ་བསམ་ཅིག་བཞེས་དང་། ང་ཚོའི་ཞི་བདེ་དེད་དཔོན་གོང་ས་མཆོག་གི་བཀའ་སློབ་ལས། མ་འོངས་འཛམ་གླིང་ནང་ཞི་བདེ་ཡོང་ཐབས་དེ་བོད་ཀྱི་གནའ་བོའི་རིག་གཞུང་ཁོ་ན་ཡིན་པ་ལས། བོད་ཀྱི་སྐད་ཡིག་མ་ཤེས་ན་སྐད་ཡིག་གཞན་གཅིག་ནས་ང་ཚོའི་རྩ་ཆེའི་རིག་གཞུང་ཤེས་ཐབས་མེད་པས་ན། ང་ཚོའི་བྱིས་པ་ལོ་ཆུང་ཚོས་བོད་ཀྱི་སྐད་ཡིག་ལ་དམིགས་བསལ་དོ་སྣང་བྱ་དགོས། རྒྱུ་མཚན་ནི་བོད་ཀྱི་སྐད་ཡིག་ནི་འཛམ་གླིང་ཞི་བདེའི་སྒྲུབ་ཐབས་དང་འབྲེལ་བ་ཆེ། བོད་ཀྱི་སྐད་ཡིག་ནི་འཛམ་གླིང་ཞི་བདེའི་སྒྲུབ་ཐབས་དང་འབྲེལ་བ་ཆེ། བོད་ཀྱི་སྐད་ཡིག་ནི་འཛམ་གླིང་ཞི་བདེའི་སྒྲུབ་ཐབས་དང་འབྲེལ་བ་ཆེ། ཅེས་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་བསྟན་འཛིན་གཡུ་མཚོ་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་གཡུ་མཚོ་ལགས་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ངའི་མིང་ལ་བསྟན་འཛིན་གཡུ་མཚོ་ཡིན། ང་འཛིན་གྲྭ་ལྔ་པ་ནང་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ད་ལྟ་ང་ཨ་སློབ་གྲྭ་ནང་སློབ་སྦྱོང་བྱེད་བཞིན་ཡོད། ལགས་སེ། ཨ་ནི་བསྟན་འཛིན་གཡུ་མཚོ་ལགས་ད་རིང་བསྟན་འཛིན་གཡུ་མཚོ་ལགས་ཀྱིས་ར། སློབ་གྲྭའི་གི་ཨ་ནི་གོ་སྟོན་དང་འབྲེལ་བའི་ལས་རིམ་ཐོག་ལ་ཨ་ནི་གཏམ་བཤད་འདུག་སེ་གནང་ཡོད་རེད། ཨ་ནི་ཁྱེད་རང་གི་གཏམ་བཤད་ཀྱི་ཨ་ནི་ག་ས་ནང་དོན་གཙོ་བོ་ཅིག་ཨ་ནི་མདོར་བསྡུས་ཤིག་ཏུ་གསུངས་གནང་རོགས་གནང་། ནང་དོན་གཙོ་བོ་དེ་ང་ཚོ་གོང་ས་མཆོག་གི་བཀའ་སློབ་ཉི་ཟླ་སླེབས་པ་དང་། ང་ཚོས་མི་གཞན་ལ་ཕན་མ་ཐོགས་ན་གནོད་སྐྱེལ་ཡ་མེད་པ་དང་། ང་ཚོའི་སློབ་གྲྭའི་ཁོར་ཡུག་གཙང་མ་ཉར་ཡ་དང་། ང་ཚོའི་ཕྱི་ནང་ལ་གཉིས་ཀ་ལ་གཙང་མ་བཞག་ཡ་དང་། ང་ཚོ་ཕ་མ་གཉིས་ལ་རྙོག་དྲ་མ་བཤད་དང་། ང་ཚོ་ཕ་མ་གཉིས་དངུལ་འཕྲོ་བརླག་མ་བཏང་བ་དང་། དེ་འདྲ་བྱས་ཡིན། གོང་ས་མཆོག་གི་བཀའ་སློབ་ཉི་ཟླ་ནང་ང་ཚོ་ཕྲུ་གུ་ཚང་མ་ཡ་རབས་དང་བཟང་སྤྱོད་ཀྱི་ཐོག་ནས་ང་ཚོ་རང་བཙན་ལེན་ཐབས་བྱས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་།